བོད་པའི་ཆབ་སྲིད་ཀྱི་ཐོག་ལ་ཆ་བཞག་ནས་རྩ་བའི་བོད་པའི་ཆོས་དང་རིག་གཞུང་འདི་གཏིང་ཟབ་པོ་ཡག་པོ་ཞེ་པོ་ཞིག་ཡོད་བསྡད་པ་འདི་ང་ཚོ་མ་བརླག་པ་ཅིག་ཡག་པོ་ཟིན་ཐུབ་ན་བོད་པའི་ཆབ་སྲིད་ཀྱི་སྟོབས་ཤུགས་འདི་ག་ནས་སླེབས་ཡོང་གི་ཡོད་རེད། དཔེར་ན་ད་སྔས་མ་73ལོར་ངས་དེ་གི་ལབ་ཡ་དེ་རེད། 73ལོ་ལ། སྤྱི་ལོ་1973ལོ་ལ་ང་དང་ཐོག་མར་ཡུ་རོབ་ལ་ཕྱིན་པ་རེད། དེ་དུས་ཏཱ་ར་ལ་ཉིན་བྱེད་འདས་པོ་དེ་ཡོད་རེད། བྱས་ནས་ཨ་ནི། ངས་དེ་ཡུ་རོབ་ལ་ད་ལུང་པ་མང་པོ་ཅིག་ལ་ཕྱིན་པ་ཡིན་དེ་དུས། བྱས་ནས་བོད་སྐོར་ཆབ་སྲིད་ཀྱི་གནས་ཚུལ་ཚིག་གཅིག་བཤད་མེད་དེ་དུས། ཞེས་གང་ལྟར་ཡིན་ནའི། ཅིག་སྤྱི་སེམས་ཟེར་ཡ་འདི་ད་བཤད་བསྡད་པ་རེད་ངས་དེ། Universal Responsibility ཟེར་ཡ་འདི་བཤད་བསྡད་པ་རེད་ད། བྱས་ཙང་ཁོང་ཚོ་ཁ་ཤས་ཀྱིས་དེ་དུས། ད་ངས་ཆབ་སྲིད་སྐོར་ཁྱོན་ནས་བཤད་མ་སོང་། བྱས་ཙང་ད་ཆབ་སྲིད་སྐོར་བཤད་དགོས་ཀྱི་ཟེར་ནས་དེ་འདྲ་ཟེར་མཁན་བྱུང་བ་རེད། དེ་དུས་ཏཱ་ར་ལགས་ཀྱིས། བོད་ཀྱི་ཆབ་སྲིད་ཟེར་ནས་སྐད་བཤད་ཀྱི་ཡོད་མ་རེད་དེ། ཨ་ནི་Universal Responsibility ཟེར་ཡ་དེ་ཆབ་སྲིད་ཆེན་པོ་ཅིག་རེད་ད་ཟེར་ནས་ཏཱ་ར་ལགས་དུས་དུས་ཟེར་གྱི་ཡོད། བྱས་ཙང་ག་ད་ང་རྒན་ཡོལ་ཕྱིན་བྱས་ད་ག་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཕན་པ་བྱེད་ཡ་དེ་གཅིག་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་གཉིས། ཨ་ནི་བོད་རང་གི་ད་ཆོས་དང་རིག་གཞུང་དེ་དེ་བོད་མི་ཡིན་པའི་ངོས་ནས་ད་ཅིག་བོད་པའི་ཅིག་ད་རྣམ་པ་བོད་པའི་མི་རིགས་ཀྱི་བོད་ཀྱི་ད་ངོ་བོ་དེ་མ་བརླག་ཡ་ཆེད་དུ་དེ་ད་ངས་ཤུགས་རྒྱག་གི་ཡོད་རེད། དོན་གྱི་ངོས་ནས་ག་ད་བོད་ཀྱི་མི་བསྟན་སྲིད་སྤྱི་ལ་ཁོ་ཕན་གྱི་ཡོད་རེད། དེ་སོང་ཙང་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་སེམས་ལ་ག་ཚོད་ཅིག་མཁྱེན་རྟོགས་ཆེད་དུ་ངས་དེ་ཞུ་གི་ཡོད། གཞན་དག་ང་ཞེ་དྲག་ཟེར་ཡ་མི་འདུག་གང་ལྟར་ཡིན་ནའི་ང་ཚོ་བཙན་བྱོལ་གྲོས་ཚོགས་ཚུགས་ནས་ལོ་ཡུན་འདིའི་དེ་རིང་ལ་ཡ་ད་ཕྱི་ལོགས་དེ་ལ་པར་འདྲ་ཡོད་དེ་དེ་རེད། སྙིང་རྗེ་ད་མི་རབས་ད་མི་མང་པོ་ཅིག་ད་འདས་ཚར་རེད། ཚང་མས་ཧུར་ཐག་པ་ཐག་བྱས་བྱས། ད་མི་ཚེ་རྫོགས་ནས་མི་དེ་གསོན་པོ་གནས་ཡོད་མ་རེད་དེ། ཡིན་ནའི་དེའི་དེ་གི་དཀའ་ལས་བརྒྱབ་པའི་བྱས་རྗེས་དེ་དེ་བསྡད་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་འདྲ་ཞིག་ཡོང་བསྡད་པ་དེ་མི་ཐོག་ནས་མི་ཐོག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་ད་འདུག་བྱུང་བ་རེད་མ་གཏོགས་གློ་བུར་ཡ་དེ་བྱུང་བཞག་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་འདས་པོ་དེའི་རིགས་བཀའ་དྲིན་རྗེས་སུ་དྲན་དགོས་རེད། བཀའ་དྲིན་དྲན་ནས་ད་ང་ཚོ་ཆོས་པ་ཡིན་པའི་ངོས་ནས་ད་སྨོན་ལམ་རྒྱབ་ཡ་རེད། གཞན་བྱེད་ཡ་གི་མི་འདུག་བ། ད་ག་ནང་བཞིན་ང་ཚོ་འཛིན་སྐྱོང་ནང་ལ་ད་བཀའ་བློན་ཐོག་མ་མུ་སུ་རི་ནས་ད་ཁོ་རང་ཚོ་བཀའ་བློན་ཁ་ཤས་ཤིག་ཡོད་རེད། ད་འདི་ནས་བྱས་ནས་མི་རབས་རུ་མང་ད་མི་ཐོག་ཁ་མང་པོ་ཕྱིན་ཚར་རེད། ད་ཚང་མས་ཧུར་ཐག་པ་ཐག་དཀའ་ལས་བརྒྱབ་པ་རེད། དེའི་རིང་ཚང་མས་རྗེས་དྲན་བྱེད་ཡ་རེད། ད་པར་རྙིང་པ་དེ་མཐོང་ཡོང་དུས་ཟེར་ན་ད་ང་རེ་ད་དགའ་པོ་ཆགས་ཤག་བསམ་དྲན་ཡོང་གི། ད་ལོ་80མཚམས་ལ་སླེབས་ཀྱི་ཡོད། ལོ་ངོ་བརྩིས་པ་ཡིན་ན་ལོ་80མཚམས་ལ་སླེབས་པ་རེད། ད་གང་ལྟར་མི་ཚེ་མང་རྫོགས་ཚར་རེད། ད་མི་ཚེ་ཁྲོད་ད་ལོ་10 15 20བསྡད་ཀྱི་ཡོད་འགྲོ། ད་དེ་མ་དེ་ཐེ་ཚོམ་རེད། ད་གང་ལྟར་ཁྱེད་རང་ཚོ་མི་ཐོག་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ད་དུང་དེ་འགན་འཁྱེར་གྱི་ཡོད་རེད། ཚང་མས་ཧུར་ཐག་བྱེད་རོགས་བྱེད། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། ང་ད་ཞེ་པོ་ཅིག་གི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གི་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཅིག་ད་རེ་དགོས་ཅིག་གི་ད་གནས་སྟངས་དེ་འདྲ་ཞིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། མདོ་དོན་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་བས་ཅིག་ག་སོགས་རེད། རྒྱུ་མཚན་ལྡན་པ་ཅིག་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཞིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཁོ་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་འདི་དགོས་རེད་ཟེར་ནས་ལབ་ཤོག་གཅིག་པུ་མི་སོ་སོ་སྒེར་གྱི་ཐོག་ནས་མིན་ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་ལ་རན་པ་ཅིག་ད་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེའི་མི་མང་ས་ཡ་དྲུག་ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བོད་རྒྱ་ཆེའི་མི་མང་དེ་དེ་ད་ང་ད་པའི་དབུགས་གཏོང་ཡ་ཡོད་མེད་བཟོ་འདྲ་ཅིག་པའི་དབུགས་གཏོང་ལོ་རང་དབང་གི་ཐོག་ནས་དབུགས་གཏོང་ཡ་མེད་བསྡད་པའི་བཟོ་འདྲ་ཅིག་ད་འདི་གང་ཆགས་བསྡད་པ་རེད་པ། ད་དེའི་རིང་ལ་ང་ཚོ་ག་འདྲ་བྱས་ནས་ད་ཅིག་སྐྱབས་ཐུབ་ཡ་ཞིག་འདུག་བ། སྲུང་ཐུབ་ཡ་ཞིག་འདུག་བ། ད་འདི་ཡོང་ཡ་དེ་གཙོ་བོ་རྒྱ་རིགས་རྒྱ་ཆེ་མི་མང་ནང་ལོགས་ནས་ང་ཚོ་བོད་པ་ཤ་ཚ་བྱེད་ཡ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་ད་ཨ་ད་ག་རུ་ཡོང་བསྡད་ཀྱི་ཡོད་རེད། ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་དགོངས་པ་བཅངས། ཨ་ནི་ཧུར་ཐག་གནང་ཤོག།